ད་དེ་རིང་ས་ག་ཟླ་བའི་ཚེས་པ་15་གི་ཉིན་ལ་དེ་ནས་ད་རྒྱ་གར་གི་མ་གི་དགེ་གསོ་ཁང་། འོ་དེ་ནས་ད་དགོན་པ་ལ་སྤྲད་ག་འགྲོ་ཡི། ད་དགེ་གསོ་ཁང་ག་ནས་ཅིག་ཡིན་འདུག་ལབ་ན། ཨ་ནི་ད་གཟའ་རྒན་གཉིས་ཀྱི་ད་སོ་སོ་གི་སྐྱེ་དམན་གྱི་རྒྱན་ཆ་སྐེ་ལ་ང་ཚོ་ད་གསེར་དུ་དེ་འདྲའི་རྒྱ་གར་མང་པོ་བཏགས་ཡོད་དེ་འདྲ་ཡིན་རོ། འོ་དེ་འདྲའི་རྒྱན་ཆ་དེ་ཚོ་ཕར་བཞག་ནས། ཨ་ནི་དངུལ་ཁུག་ནང་བཞག་ལ་འདི་ད་དེ་ནས་པེ་ཤག་ཚིག་ཡ། མདོ་སོ་སོ་རྒྱན་ཆ་དེ་མེད་མཁན་ཚོ། འོ་ད་དགེ་གསོ་ཁང་རྒྱག་ཨ་ནི་མི་འདའ། དགེ་གསོ་མི་འདའ་60། འོ་ཡོད་ལ་ད་ལས་ཀ་ལས་ངན་ཆ་སོང་། འོ་དེ་འདྲས་ཅིག་ལ་ཁ་ལག་སྤྲད་ཡ་དང་། ད་དེ་ལོ་དེ་ཆ་ཚང་སོ་སོ་དགོན་པ་བསྡད་ས། འོ་དེ་ཚོ་དེ་འདྲས་ཅིག་འདུག་རྒྱ་གར་དེ་རེད། ཨ་ནི་རྒྱ་གར་དེ་དེ་ཅིག་འདུག་ལས་ཀ་དེ་ཚོ་དཔེ་ད་སོ་སོ་ཡིན་ན་རྗེས་སུ་ཡི་རང་ཤེས་ནས་ཡག་པོ་ཞེ་པོ་མཐོང་སོང་། ཨ་ནི་ང་རང་སྡེ་བ་ན་དེ་གར་བསྐྱོད་ཟིན་ད་མི་དགོན་པ་ལས་དེ་ད་ཀྱི་ཞི་དུ་མཐུག་པོ་དུ་མ་རེད་ཏྲ་ཏྲ་འཇོམས་པོ། ད་རྒན་རྒོན་དེ་ཚོ་མཇལ་དཔེ་འགྱོ་ཡག་པོ་ཡོད་ས་རེད་དྲན་སོང་། འོ་དེ་ཅི་ད་དེ་ནི་ཆ་ད་ད་སོ་སོ་སེམས་པའི་ཆེད་དུ་རྒྱ་གར་དགོན་པ་རྒྱག་རེད། འོ་དེ་འདྲས་ཅིག་སྤྲད་བཞག་ཡོད། ད་དེ་ང་ཚོ་ཨ་ནི་ད་སོ་སོ་འབྲེལ་ཡོད་ཀྱི་གང་ག་ད་དེ་རིང་ཚེས་པ་15་ལ། འོ་ང་ད་པེ་ཤག་འབྲེལ་ཡོད་ཀྱི་ཡོད་ཚད་ཀྱི་ད་འོ་དེ་རེད། འོ་དེ་འདྲས་ཅིག་བྱས། ཨ་ནི་ད་ལྟ་ང་ཚོ་དེ་གི་ཚ་ག་ད་ཚེས་པ་15། འོ་དེ་ལ་ད་དགེ་བ་དེ་གི་ནང་འདྲ་མ་ལ་ཕན་ཐོགས་དེ་འདྲས་བྱས་པ་ད་དེ་ཁོ་ཚོ་སེམས་པ་སྐྱིད་པོ། འོ་དཔེ་བྱུང་སོང་། འོ་དེ་གི་ད་ང་ཚོ་དགེ་བ་ཅིག་བསགས་ལོ་ཅིག་ག་འདྲས་ཅིག་བསགས་ཡིན་ན་ད་དེ་སོ་སོ་རྩ་བའི་བླ་མ་སྤྱན་རས་གཟིགས་ཀྱི་ཚེ་རིང་པོ་ཞིག་ཆེད་དུ་ལ་ད་སོ་སོ་ཡིན་ན་འོ་ངའི་དོ་དབང་འོ་དེ་འདྲས་ཅིག་བྱས་བཞག་ཡོད་ནི་མི་གཞན་དག་ཅིག་ལ་འོ་འདི་བརྙན་ཐུང་ལྟ་མཁན་གི་ད་སོ་སོ་ཡིན་ན་འོ་དེ་འདྲས་བྱེད་རོགས་གྱིས། ད་ནི་གང་ག་བཀྲ་ཤིས་བདེ་ལེགས་ཡོད། འོ་དེ་འདྲས་རེད་ད། ད་དེ་སྐྱེ་དམན་ཁ་ཤས་འདུག་ཨ་མ་ཨ་མ་རེད་ད། ཨ་མ་གུ་རུ། པེ་ཤ་ཡོད་སྙིང་རྗེ། ಬರ್ರಿ. ಕಲರ್ ಶೇಬಾಗಿ. ಅಮ್ಮ ಕಲರ್ ಚಾಯ್ಸ್ ನಲ್ಲ ಇருக்கு. எல்லாத்துக்கும் நல்ல ட்ரெஸ் தான். இது நல்லா இருக்கா? இது ஒல்லி கலர் சேலை தான். ಏನು ಕಲರ್? ಹಣ ಇತ್ತು, ಹಣ ಇತ್ತು. ಕಾಸು ಕೊಟ್ಟಿದ್ರಲ್ಲ? ನಮಸ್ತೆ ಬಾಬಾಜಿ, ನಮಸ್ತೆ. ಕೊದ್ದೆ. ಕೊಡ್ದ ಮುಂಬೈ ಗಜಿ. காசு காசு கொடுப்பாரு, வாங்க. ལོ་ཆེན་པོ་དེ་ནས་ལོ་ཡང་ཐུག་སོང་ར། அது படிக்கிறதுக்கு வாங்க சார். அது வேண்டாம். கொடு, தம்பி. இந்தம்மா நீ. இது, இந்த வாங்குங்க. கம்பளி வாங்குங்க. புரியுது. இந்த காசு கொடுங்க. வச்சு நான் பத்திரம் வைங்க. ལོ་རྒན་པོ་རྒན་པོ་རེད། Thank you. ತಿಂಡಿ ಇಸ್ಕೊಳ್ತೀರಿ ಆಮೇಲೆ.